ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་རྒྱུ་དང་། ཨ་ནི་མཛད་སྒོ་དབུ་འཛུགས་ཞུ་ཆོག་པ་ཅིག་ཨ་ནི་དེ་རིང་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་མཐུན་འགྱུར་འོག་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་ཞུས་པའི་རྩོམ་སྒྱུར་ཟབ་སྦྱོང་ཐེངས་18པའི་མཇུག་བསྡོམས་མཛད་སྒོར་ཆིབས་བསྒྱུར་བསྐྱངས་པའི་ང་ཚོའི་སྐུ་མགྲོན་གཙོ་བོ་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་མཆོག་དང་། ད་ག་ནང་བཞིན་དཔེ་མཛོད་ཁང་གི་དྲུང་ཆེ་དྲུང་གཞོན་རྣམ་པ་གཉིས། ཨ་ནི་རྩོམ་སྒྱུར་ཟབ་སྦྱོང་དུ་སློབ་ཁྲིད་གནང་མཁན་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་དགེ་རྒན་རྣམ་པ་ཚོ་ལ་གཙོ་དང་། ད་ག་ནང་བཞིན་དཔེ་མཛོད་ཁང་གི་སྡེ་ཚན་འགན་འཛིན་རྣམ་པ་དང་། ཨ་ནི་བརྩེ་བའི་ཟབ་སྦྱོང་དུ་ཕེབས་མཁན་མཉམ་ཞུགས་གནང་མཁན་སློབ་ཕྲུག་རྣམ་པ་བཅས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་མཛད་སྒོའི་ཐོག་མ་དེ་ལ་བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་ལ་ཨ་ནི་རྟེན་འབྲེལ་ཆེད་དུ་མར་མེ་ཞལ་ཕྱེ་གནང་རོགས་གནང་ཞུ་ཡིན། ཨོ་དེ་དགེ་བཤེས་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་ནས་བཀྲ་ཤིས་པའི་རྟེན་འབྲེལ་ཆེད་དུ་ཨ་ནི་ཞལ་འདོན་སྐྱོར་ཡ་ཡིན། ད་དེ་ནས་བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་ལ་ཨ་ནི་སློབ་ཕྲུག་རྣམ་པ་ཚོ་ལ་ལག་འཁྱེར་གསོལ་རས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་དགེ་བཤེས་ལགས། ད་འདི་ནས་ནི་ཟབ་སྦྱོང་གི་སློབ་ཁྲིད་རྒན་བདག་ནས་ཨ་ནི་སློབ་ཕྲུག་ཚབ་ཞུས་ཏེ་གསུང་ཆོས་མདོར་བསྡུས་ཤིག་གནང་རོགས་ཞུ། སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་བ། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པ། དྲིན་ཅན་བླ་མ་རྣམས་ལ་གུས་ཕྱག་འཚལ། སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་དེ་རིང་སྐབས་11པའི་ཚོགས་ཞུགས་ཟབ་སྦྱོང་མཇུག་སྡོམ་གྱི་མཛད་སྒོ་འདི་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་དཔེ་མཛོད་ཀྱི་སྐུ་མགྲོན་གྱི་གཙོ་བོ་དཔེ་མཛོད་ཀྱི་ངེས་སྟོན་པ་དགེ་བཤེས་ལྷག་རྡོར་མཆོག་དང་། དཔེ་མཛོད་ཀྱི་དྲུང་ཆེ། དེ་ནས་སྡེ་ཚན་ཁག་འགན་འཛིན་རྣམ་པ་དང་། བཀའ་དྲིན་ཅན་གྱི་དགེ་རྒན་ལགས་དགེ་ལས་དང་། ཉེ་གནས་གཙོས་སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་འཛིན་གྲྭ་ཡོངས་ཀྱི་ཚབ་ཞུས་ནས་འདི་ག་དཔེ་མཛོད་ཀྱིས་གོ་སྒྲིག་བྱས་པ་དང་། ཆོས་རིག་ལས་ཁུངས་ཀྱིས་མཐུན་འགྱུར་སྦྱར་བ་ལ་བརྟེན་ནས། བཀའ་དྲིན་ཅན་གྱི་རྒན་ལགས་རྣམས་ཀྱིས་ལྷག་བསམ་རྣམ་པར་དག་པ་དང་དཀའ་བ་ཁྱད་དུ་གསོད་པའི་སྒོ་ནས་ཟླ་བ་གསུམ་གྱི་རིང་ལ་ཤེས་བྱ་རིག་གནས་དང་། ནང་ཆོས་སློབ་ཁྲིད། སྐད་ཡིག་གོ་རྟོགས་སོགས་རྣམ་གྲངས་དུ་མ་ཡི་སྒོ་ནས་ཟབ་སྦྱོང་སློབ་ཁྲིད་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལྷག་པར་དུ་སྔོན་གྱི་ལོ་ཙཱ་བ་རྣམས་ཀྱིས་དཀའ་བ་བརྒྱ་ཕྲག་དུ་མ་སྒོ་ནས་སྙིང་རུས་འབད་པ་བྱས་པ་དེའི་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། སློབ་དཔོན་ཐོན་མི་གྱིས་གསུངས་པ་ལྟར། ལམ་བགྲོད་པར་དཀའ་བའི་རྒྱ་གར་དུ། ལུས་ཚ་གྲང་ཆེའང་དཀའ་བ་སྤྱད། ཁོང་མཁས་པ་བྲམ་ཟེ་ལེགས་བྱིན་ལ། ཡིད་གུས་པའི་ཚུལ་གྱིས་མོས་གུས་བྱས། ནོར་རིན་ཆེན་གསེར་གྱི་ཞྭ་བསྟན་པས། དོན་རྙེད་པར་དཀའ་བའི་ཡིག་འབྲུ་བསྟན། བློ་ཐེ་ཚོམ་སེལ་བའི་རྫུ་འཕྲུལ་བྱས། ཚིག་དབྱངས་གསལ་རྣམས་ལ་མཁས་པར་སྦྱངས་ཞེས། ཁོང་གིས་བཀའ་ཆོས་ཇི་ལྟར་མཛད་པ་རྣམས་ཡིད་ལ་དྲན་པའི་སྒོ་ནས་རང་ཅག་རྣམས་ཀྱང་རང་མི་རིགས་ཀྱི་སྐད་ཡིག་ལ་ཆེ་མཐོང་དང་རྒྱུན་འཛིན་བྱེད་པར་འབད་པ་ཧུར་བརྩོན་གནང་ཡོད་ཀྱི་རེ་སྐུལ་ཞུ་རྒྱུ་ཡིན། དེ་ནས་ང་ཚོ་འདིའི་ཟླ་བ་གསུམ་གྱི་རིང་ལ་རང་བློ་གང་ཆོད་དང་ རིག་པ་གང་ལྡན་གྱིས་འབད་བརྩོན་བྱེད་པ་དང་། དགེ་རྒན་རྣམས་ཀྱིས་རང་འདུན་ལ་བརྟེན་ནས་སྔ་དུས་མ་ཉམས་པའི་ཤེས་བྱ་གནས་དུ་མ་ལ་གོ་རྟོགས་སླེབས་པ། དེ་བཞིན་དབྱིན་བོད་ཀྱི་ཐ་སྙད་གསར་པ་མང་པོ་ཤེས་རྟོགས་བྱུང་བ་མ་ཟད། ལེགས་སྦྱར་ལྷ་ཡི་སྐད་ཀྱི་ཤེས་པའི་བློ་སྒོ་འབྱེད་པའི་རྨང་གཞི་ལྟ་བུ་ཞིག་བྱུང་སོང་། ད་ལན་ཟླ་བ་གསུམ་གྱི་རིང་ལ་ཡིག་སྦྱོར་ལ་བྱང་ཆུབ་པ་དང་རང་ཚུགས་ཐུབ་པ་ཞིག་མ་བྱུང་ན་ཡང་། དེའི་ཐད་ཀྱི་ཇི་ལྟར་བྱ་དགོས་མིན་གྱི་ཁ་ཕྱོགས་གསར་པ་ཞིག་རྙེད་བྱུང་། ངེད་ཅག་ལ་མཚོན་ན་ཟླ་བ་གསུམ་གྱི་ཟབ་སྦྱོང་འདི་ཆེས་རིན་ཐང་ཆེ་ལ་སྤྲོ་སྣང་ལྡན་པའི་སྒོ་ནས་ཡུད་ཙམ་ཞིག་འདས་སོང་། ངེད་ཅག་གི་རེ་སྐུལ་ནི་སླད་མ་འོངས་པའི་དཔེ་མཛོད་ཀྱི་ཟབ་སྦྱོང་འདི་མུ་མཐུད་ནས་རྒྱུན་སྐྱོང་ཡོང་བ་ནི་ང་དང་ང་འདྲ་བའི་སློབ་མ་དག་ལ་ཕན་ཐོགས་ཤིན་ཏུ་ཆེ་བ་ནི་སྨོས་མི་དགོས་པ་ཞིག་རེད་འདུག། I would like to say a few words in English to our English teacher, Ma'am Margaret. Over the past 3 months, with pure intention and great effort, you have taught us English grammar, writing method, film review, thesis reading, poetry, and many other more topics, always in a way that matched our level and interesting, and always with kindness and care. The different method of teaching you used have been both meaningful and very beneficial for us. On behalf of all the students, I would like to express our heartfelt gratitude to you. Your kindness and guidance are something we will never forget. Thank you. Thank you, everyone. འདི་ནས་ཨ་ནི་ཟབ་སྦྱོང་དུ་སློབ་ཁྲིད་གནང་མཁན་རྒན་ལགས་རྣམ་པ་ཚོ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡས་ལ་གཏོང་མིན་ཙམ་ཞིག་ནི་མཇལ་དར་རེ་རེ་ཕུལ་ཡས་ཡིན། དགེ་བཤེས་ལགས་སྐུ་མཁྱེན་ཡར་ཕེབས་མཇལ་དར་རེ་རེ་སྒྲོན་རོགས་གནང་། ཐུགས་རྗེ་ཆེ། Madam Margaret. དགེ་བཤེས་རྒྱལ་མཚན་ལགས། ཕུར་བུ་སྒྲོལ་མ་ལགས། བུ་ཟླ་བ་ལགས། བྱམས་པ་ཆོས་འབྱོར་ལགས། ཕེབས་མི་འདུག་ཨ་ལེ། ཨ་ལེ་ཚང་མ་ཚང་ཡིན་ཟེར་འགྲུབ་ཡིན་ཟེར་ཐུགས་རྗེ་གནང་ཞུ་ཡིན། ལགས་ཞུ་ཐུབ་ལ། དགེ་བཤེས་ལགས་ཐུགས་རྗེ་གནང་ཞུ་ཡིན། དེ་ནས་ཡང་དགེ་བཤེས་ལགས་ལ་བཀའ་སློབ་གནང་རོགས་གནང་ཞུ་ཡིན། ད་ང་བཀའ་སློབ་ཟེར་ད་གས་ཤེས་ཡ་མེད། ཐོག་མ་དེ་དཔེ་མཛོད་ཁང་གི་ལས་གཞི་མང་པོའི་ནང་ལོགས་ནས་ཨེ་ནས་བསྒྱུར་གྱི་ཟབ་སྦྱོང་འདི་གལ་ཆེན་པོ་ཅིག་བརྩིས་ནས། ད་ལོ་མང་པོ་རིང་ལ་ད་དེ་རིང་ཟབ་སྦྱོང་ཐེངས་11པ་རེད་འདུག་བ། 18པ་དགོངས་དག་18པ་རེད་འདུག་བ། བྱེད་དུས་སྔོན་མ་དེ་བ་ཡིན་ན་ཟབ་སྦྱོང་ལ་མི་40 50འཚང་ཁ་ཤིག་ཤིག་ཡོང་གི་རེད། དེ་ནས་ཉུང་རུ་ཉུང་རུ་ཉུང་རུ་ཕྱིན་ནས། ད་ད་ལྟ་བདུན་རེད་པས། བདུན་འདུག་བ། བདུན་འདུག་བ། བདུན་བརྒྱད་འདུག་བ། བདུན་རེད། བདུན་རེད་ཤག་བདུན་འདུག་བ། བདུན་དེ་ཡག་པོ་རེད། གསེར་གྱི་རི་བདུན་རོལ་པའི་མཚོ་བདུན་ཟེར་ག་བྱས། བྱས་ཙང་དང་པོ་ང་ཚོ་ཡང་ཅིག་མང་པོ་ལབ་ཡས་དེ་གོམས་བསྡད་ཡོད་དུས་ཉུང་ཉུང་ཆགས་དུས་ད་ཟེར་ར་ཅིག་ཆགས་སོང་། དེ་ཡིན་ན་ཡང་བསམ་བློ་གཅིག་བཏང་ཡོང་དུས་ཉུང་ཉུང་དེ་ཡང་སྤུས་དག་པོ་ཡང་ཁོ་རང་ལ་དུས་ཚོད་མང་པོ་བཏང་ཐུབ་ཡས་དགེ་རྒན་གྱིས་དེ་འདྲ་བྱས་ནས་ཁོ་རང་ཁེ་ཕན་ཞིག་འདུག་གང་ལྟར་ཆོས་རིག་ལས་ཁུངས་ཀྱིས་མཐུན་རྐྱེན་སྦྱར་ནས་དཔེ་མཛོད་ཁང་གིས་ད་ལས་གཞི་ལག་བསྟར་བྱས་ནས་ང་ཚོ་ལས་གཞི་མང་པོ་ཅིག་མཉམ་དུ་བྱེད་ཀྱི་ཡོད་རེད། དེའི་གྲས་ལ་ནི་ཟླ་བ་གསུམ་གྱི་རྩོམ་སྒྱུར་ཟབ་སྦྱོང་ཐེངས་18པ་དེ་དེ་རིང་ད་ལེགས་པར་གྲུབ་རྗེས་ང་ཚོ་གི་དགའ་སྟོན་དུས་ཚོད་ཅིག་ཆགས་ཡོད་དུས་ཨ་ནི་དགའ་བ་སྒོམ་དགོས་ཡས་ཅིག་རེད། ནང་པ་སངས་རྒྱས་པའི་ཆོས་ནང་ལ་བྱ་བ་བཟང་པོ་ག་འདྲས་ཅིག་བྱས་ན་ཡང་འདི་དགའ་བ་སྒོམ་དགོས་ཡས་ཅིག་རྗེས་སུ་ཡི་རང་དགེ་བ་འདི་ནི་མཆོག་ཏུ་གསུངས་ཟེར་ར་བ་དང་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ར་བ་དེ། ལས་ཀ་གཅིག་པ་གཅིག་རྐྱང་བྱས་ཡོད་ན་ཡང་ཁོ་ལ་ཀུན་སློང་ག་རེ་ཡིན་མིན་དང་མཇུག་ལ་བསྔོ་བ་བྱས་ཡོད་མེད་དེ་འདྲས་ཀྱི་ཁོ་ནུས་པ་ཆེ་ཆུང་ཞེ་པོ་ཅིག་འགྲོ་གི་ཡོད་པ་ཤེས་ཡོད་པ་ཡིན་ཙང་ང་ཚོ་དེ་ཨ་ནི་ད་ལྟ་དགའ་སྟོན་བྱས་ཏེ་དེ་ག་ཟེར་གཞས་སྣ་འཁྲབ་སྟོན་དང་ཁ་ལག་ཟས་ཙམ་མ་ཡིན་པ་སེམས་གཏིང་ནས་འགྲིག་སོང་བསམ་པ་བྱས། འགྲིག་སོང་བསམ་ཡས་དེ་ག་རེ་ཟེར་ན་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ནང་བཞིན་ང་ཚོ་ཤེས་ཡོན་གྱི་ལས་གཞི་མང་པོ་ཅིག་ལག་བསྟར་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཉེ་ཆར་བོད་ནས་ཡིན་མཁན་བུ་མོ་ལོ་གཞོན་གཞོན་ཅིག་གིས་ཅིག་བཏང་བསྡད་ཀྱི་འདུག་མོ་རང་གིས་འདི་ཟེར་གྱི་འདུག་སྒོར་གཞས་འཁྲབ་མཁན་མང་པོ་ཞེ་པོ་ཅིག་འཚང་ཁ་ཤིག་ཤིག་ཡོང་གི་འདུག་བོད་ཡིག་སྦྱང་མཁན་ཞེ་དྲག་རང་ཡོང་གི་མི་འདུག་ག་རེ་ཡིན་ན་བསམ་བློ་བཏང་ཡིན། བསམ་བློ་བཏང་དུས་དེ་ཁག་པོ་འདུག་ཨ། ཏོག་ཙམ་དཀའ་ལས་རྒྱག་དགོས་འདུག་ཨ། ལབ་སོང་། དེ་ལབ་དུས་མོ་རང་དོན་དག་ག་རེ་ལབ་འདུག་ཟེར་ན་ང་ཚོ་དཀའ་ལས་ཞེ་དྲག་རྒྱབ་ཐུབ་ཀྱི་མི་འདུག་ད་སྒོར་གཞས་བཟོ་རུ་ཡིན་ན་ཁོ་སྦྱང་སྦྱང་དགོས་རེད་དེ་ཞེ་པོ་ཞེ་པོ་ཅིག་སྦྱང་དགོས་ཡས་ཡོད་མ་རེད་བ། ད་སྐད་ཡིག་འདྲ་པོ་དེ་སྦྱང་ན་དགའ་རོགས་དུས་ཚོད་བཏང་དགོས་འདུག་བ། བྱེད་དུས་ད་ཁྱེད་རང་ཚོ་གི་ཡ་ལས་ཟླ་བ་གསུམ་དུས་ཚོད་བཏང་ཡས་དེ་ཡང་ཡག་ཐག་ཆོད་རེད་དེ། བོད་སྤྱི་པའི་དོན་དག་སྒྲུབ་ཟེར་དེ་ཤེས་ཡོན་སྒང་ལ་དེ་འདྲའི་དུས་ཚོད་བཏང་ནས་ཏོག་ཙམ་བློས་བཏང་བྱས་ན་གྲུབ་འབྲས་ཅིག་ཐོན་གྱི་རེད་མ་གཏོགས་ཀྱི། གསུམ་བཅུ་དུས་ཆེན་ལ་སྐད་འབོད་བརྒྱབ་ནས་རྒྱ་མི་ཕར་ལོག་རྒྱུགས་ཤོག་ཟེར་ང་ཚོ་སྐད་མང་པོ་བརྒྱབ་ས་རེད་བ། ལགས་སོ་ཟེར་ལོག་འགྲོ་གི་མི་འདུག་བ་རྒྱ་མི། ཤེས་ཡོན་ཐོག་ནས་ཡར་ཅིག་བཏོན་ཐུབ་དགོས་ཀྱི་ཡོད་རེད། དེ་བྱེད་དུས་ད་ད་ལྟ་འདི་དཔེ་མཚོན་ཙམ་རེད། ཟླ་བ་གསུམ་ཕྱོགས་གཅིག་ནས་གལ་གལ་མ་རེད། དེ་ན་གཟའ་སྤེན་པ་ཉི་མ་ཕར་ཕུད་ན་ཞེ་དྲག་གལ་ཡོད་མ་རེད། དེ་ཡིན་ན་ཡང་ད་གང་ལ་གང་འཚམ་ཅིག་བློས་བཏང་བྱས་ནས་བྱས་ཡོད་རེད། ཡིན་ན་ད་ད་ལྟ་ཁྱེད་རང་ཚོ་སྤྱིར་བཏང་སློབ་སྦྱོང་མང་པོ་སྦྱངས་ཡོད་ཀྱི་རེད། ད་ལྟ་འདི་བཟོ་རོགས་བྱས་ན་ཁྱེད་རང་ཚོ་གི་ལོ་ཚོད་ལ་དཔག་པའི་འགོ་འཛུགས་འདྲ་པོ་ཅིག་རེད་མ་གཏོགས་ཀྱི་མཐར་ཕྱིན་གྱི་སློབ་སྦྱོང་འདྲ་པོ་གང་ཡང་མ་རེད། བྱས་ཚར་བ་ལས་བྱས་མང་བསྡད་དེ་ཡོད་རེད། ང་ཚོ་ནང་ཆོས་ཡིན་ན་ཨ་ནི་སློབ་སྦྱོང་ག་དུས་ཐོན་ཚར་རེད་ཟེར་ན་སངས་རྒྱས་ནས་སློབ་སྦྱོང་ཚར་རེད་ཟེར་དགོས་རེད། སངས་མ་རྒྱས་བར་དུ་ཚར་ཡས་ཁོ་རང་ཡོད་མ་རེད། ད་སངས་རྒྱས་སྐད་ཆ་མ་བཤད་པ་ཡིན་ན་ཡང་ང་ཚོ་གཞན་དག་ཕར་བཞག་ནས་དེང་སང་གི་འཛམ་བུ་གླིང་འདིའི་ནང་སློབ་སྦྱོང་སྦྱང་ཡས་ནང་ལོགས་ནས་ཊེཌ་ཊོག་གཅིག་པུ་ཉན་མཁན་ཡིན་ན་ཡང་ཉན་ཐུབ་ཡས་ཁོ་རང་ཡོད་མ་རེད། བྱས་ཙང་སྦྱང་ཡས་དུས་ཚོད་མང་པོ་ཞེ་པོ་ཞེ་པོ་ཅིག་སྦྱངས་ཡོད་རེད། ཡིན་ན་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན། འཛམ་བུ་གླིང་ལ་ཡོད་ཚད་ང་ཚོ་སྦྱང་དགོས་ཡས་ཡོད་མ་རེད། སྦྱང་ཐུབ་ཡས་ཡོད་མ་རེད། སྦྱང་དགོས་ཡས་ཡོད་མ་རེད། རེད་བ། ངས་ནམ་རྒྱུན་དཔེ་སྦྱར་ནས་བཤད་ཀྱི་ཡོད། ཁ་སྐོམ་ན་ཆུ་འཐུང་དགོས་རེད། ཡིན་ན་རྒྱ་མཚོ་ཡོངས་རྫོགས་འཐུང་ཐུབ་ཀྱི་མ་རེད། འཐུང་དགོས་ཡས་ཡོད་མ་རེད། ཆུ་བོ་ཡོངས་རྫོགས་མ་འཐུང་ཀྱང་ཅི་ཙམ་འཐུང་བས་སྐོམ་པ་སེལ་ཟེར་ཞིག་འདུག་བ། འོ་དེ་བྱེད་དུས་ད་ཐེངས་ཀྱི་ག་རེ་ལབ་དགོས་ཟེར་ན་དེང་སང་གི་གཏམ་བཤད་མང་པོ་ནང་ལབ་ཀྱི་ཡོད། ང་ཚོ་བོད་པའི་སྤྱི་ཚོགས་ཉུང་ཉུང་འདི་ནང་ལ་ད་ཆ་སྐྱོན་ཆ་གཅིག་ག་རེ་འདུག་ཟེར་ན་དཀའ་ལས་ཞེ་དྲག་རྒྱབ་ཐུབ་མི་འདུག་ལས་རིགས་ག་རེ་ཡིན་ན། གི་དཀའ་ལས་རྒྱབ་མ་ཐུབ་ཀྱི་འབྲས་བུ་དེ་ལ་གློག་ཅིག་བཟོ་དགོས་ན་ཕྱི་ལོགས་མི་གི་སྐད་བཏང་དགོས། ཆུའི་ཁ་ལག་ཅིག་བཟོ་དགོས་ན་ཕྱི་ལོགས་མི་གི་སྐད་བཏང་དགོས། ཨིན་ཇི་གི་ནི་མཐའ་མའི་ཡང་ཞུ་དག་ཅིག་བཏང་དགོས་ན་ཨིན་ཇི་མི་ལ་རེ་དགོས། ཚང་མ་མི་ལ་ལག་པ་བཟེད་དགོས། དེ་ནས་འགྲོ་སོང་བཏང་ཡོད་ན་སྦྱིན་བདག་དང་དེ་འདྲའི་རོགས་ཚོགས་དང་དེ་འདྲའི་གི་རེ་ལུས་དགོས། རེད་བ། གཞན་བརྟེན་རྐྱང་རྐྱང་བྱེད་དགོས་ཡས་ཀྱི་མི་རིགས་ཐབས་སྐྱོ་བོ་ཅིག་ཆགས་ཡས་ཀྱི་ཉེན་ཁ་ཞེ་དྲག་འདུག་ད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་དང་ཐུགས་རྗེ་བཀའ་དྲིན། བོད་པ་ལ་རིག་གཞུང་གང་ལ་གང་འཚམ་ཡག་པོ་ཡོད་ཙང་མི་ཚོ་དགའ་བཞིན་སྤྲོ་བཞིན་དུ་རོགས་པ་བྱེད་ཀྱི་ཡོད་རེད། དེ་ཡིན་ན་དུས་ཚོད་དེ་ཞེ་པོ་ཅིག་འགྱུར་འགྲོ་གི་འདུག་བ། ད་དུས་ཚོད་འགྱུར་ཟེར་ན་གཙོ་བོ་མི་འགྱུར་འགྲོ་གི་ཡོད་རེད་བ། དུས་ནི་མི་འགྱུར་མི་རྣམས་འགྱུར་བ་ཡིན་ཟེར་སློབ་དཔོན་པད་མ་འབྱུང་གནས་གསུངས་པ་ནང་བཞིན་དུས་ནི་མི་འགྱུར་མི་རྣམས་འགྱུར་བ་ཡིན། དེ་དུས་མི་ལ་བསོད་ནམས་སྙན་གྲགས་མེད་ཟེར་ཐག་བཅད་ནས་གསུངས་ས་འདུག་བ། འོ་དེ་འདྲ་ཡིན་དུས་ཁོ་ཡང་ག་དུས་དཔེར་ན་ད་ལྟ་རོགས་ཚོགས་དེ་བ་ཆད་སོང་བ། དེ་ཚོ་ཆེད་དུ་བྱེད་གལ་གལ་མི་འདུག་བ། ང་ཚོ་ཕར་བཞག་ན་རྒྱལ་ཁབ་ཆེན་པོ་འདི་ཚོ་རོགས་རམ་བྱས་བཞག་དུས་བྱེད་ཀྱི་བྱེད་གལ་གལ་མི་འདུག་བ། དེ་བྱེད་དུས་དུས་ཚོད་ང་ཚོ་ལམ་སང་ཅིག་འགྱུར་བ་བཏང་ཐུབ་ཡས་དེ་ཡོད་ཀྱི་མ་རེད་དེ། གང་ལྟར་ཅིག་དཀའ་ལས་བརྒྱབ་ནས་སོ་སོའི་འཚོ་བ་དེ་སོ་སོའི་རྐང་པའི་སྒང་ལངས་ནས་སྐྱེལ་ཐུབ་ཡས། སོ་སོའི་ལས་རིགས་དེ་སོ་སོ་གིས་གང་ལ་གང་འཚམ་བྱེད་ཐུབ་ཡས་ཅིག་དེ་ཚོ་བྱེད་མ་ཐུབ་ན་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་དེ་ཚོ་བྱེད་མ་ཐུབ་ཡས་ན་དཔེར་ན། རྒྱལ་ཁབ་ཡར་རྒྱས་ཡོད་མཁན་གཅིག་གིས་རྒྱལ་ཁབ་ཡར་རྒྱས་མེད་མཁན་གཅིག་གི་ལུང་པའི་གི་གནམ་ཐང་བཟོ་གི་ཡོད་རེད། ཁོང་ཚོ་གནམ་ཐང་རོགས་པ་བྱེད་ཀྱི་རེད། འཕྲུལ་ཆས་དེ་ཚོ་ཚང་མ་བེད་སྤྱོད་དང་རོགས་པ་ཚོ་དཔེ་ཡིན་མདོག་ཁ་པོ་བྱེད་ཀྱི་ཁོ་རང་ཚོ་ཡོད་པ་ནང་བཞིན་བཟོ་བཞག་རེད། ཡག་པོ་ཡོད་པའི་སྐབས་ལ། འཆམ་པོ་ཡོད་པའི་སྐབས་ལ། དེ་འདྲའི་བྱས་ན་དམག་འདྲ་ཅིག་ཤོར་གཅིག་བྱས་སོང་ན། གནམ་ཐང་གི་གཟེར་ཁ་ཁ་ཤས་ཅིག་ག་སོ་སོ་མིག་གིས་བཟོ་མ་ཤེས་མཁན། ཨ་ནི་དཔེ་མ་སྲིད་དཀའ་ལས་ཁག་པོ་ཆགས་འདུག་ཡོད། ད་དམག་གི་རྒྱག་ཡས་ཀྱི་འཕྲུལ་ཆས་དེ་ཚོ་ཚང་མ་གཞན་བརྟེན་ཡིན་དུས་སོ་སོ་དེ་གཅིག་ཀྱང་མེད་དེ་གི་ཆགས་བསྡད་དུས་ད་འཛམ་བུ་གླིང་མང་པོ་དཀའ་ངལ་འཕྲད་ནས་དེ་བྱེད་ཀྱི་འདུག་བ། དེ་འདྲས་དེ་ང་ཚོས་དེ་འདྲས་བསམ་བློ་བཏང་ནས། ཨ་ནི་ཤེས་ཡོན་སློབ་སྦྱོང་ཟེར་ཡས་དེ་ཨིན་ཇི་ནང་ལ་ནས་3H་ཟེར་དགོས་རེད། Head, Heart, Hand. Hand ཟེར་ངས་ཤུགས་ཆེན་པོ་ལབ་སོང་ང་། གང་ཟེར་ན་Head་ལབ་ཡས་ཁག་པོ་ཡོད་རེད། སློབ་སྦྱོང་སྦྱངས་ནས་ཀླད་པ་ནང་བླུག་ཡས་དེ་ཁག་པོ་ཡོད་རེད། ཨ་ནི་Heart་ཟེར་དུས་ད་མི་ལ་སློབ་སྦྱོང་ཡོད་ན་ཡང་ཕན་སེམས་མེད་ན། རེད་བ། སྙིང་རྗེ་མེད་ན་ཆོས་ཀྱི་རྩ་བ་རུལ་ཟེར་ལབ་རེད། རྩ་བ་ཁོ་རུལ་ཚར་རེད། རེད་བ། དེ་འདྲ་དེ་ཕན་ཁེ་ཁེ་ཡོད་མ་རེད། མི་ལ་བརྩེ་སེམས་དང་བྱམས་སེམས་དང་འཆམ་མཐུན་དང་ཡ་རབས་སྤྱོད་བཟང་ཏོག་ཙམ་ཕན་ཐོགས་བྱེད་བསམ་བློ་མེད་ན། ཡོན་ཏན་ཡོད་པ་དེ་མེད་པ་བྱས་ན་ང་ཡོན་ཏན་མེད་པ་གདམ་གྱི་ཡིན་ཟེར་མཁན་གྲངས་རེད། ཡོན་ཏན་ཡོད་པ་བྱས་ཕན་སེམས་མེད་བསམ་པ་ནག་པོ་ཡིན་དུས་ཡིན་ན་ཁོས་སྤྱི་ཚོགས་དཀྲུག་ཤེས་ཀྱི་རེད། ཡི་གེ་བྲིས་ཤེས་ཀྱི་རེད། ཁ་རྒྱག་པ་བཤད་ཤེས་ཀྱི་རེད། ཡོན་ཏན་མེད་མཁན་ཅིག་ན་ཁོ་རང་མྱང་གི་རེད་མ་གཏོགས་སྤྱི་ཚོགས་ཞེ་དྲག་དཀྲུག་གི་མ་རེད། འདི་ང་ཚོ་མཐོང་མཐོང་པ་རེད་འདུག་བ། དེ་བྱེད་དུས་ཁྱེད་རང་ཚོ་མི་ད་ལྟ་སྐབས་སུ་བབ་པ་རྩོམ་སྒྱུར་གྱི་ཕྱེད་ཀ་ཕྱེད་རེད་དེ། རྩོམ་སྒྱུར་ནང་ལ་ད་ང་ད་དགོངས་དག་ཞུ་ཡ་ཅིག་ལ་ང་ཡར་མར་འགྲོ་འགྲོ་མང་མང་ཉིན་གྱི་ད་ལོ་ཁེ་ཁེ་ཁྱེད་རང་འཛིན་གྲྭ་གཅིག་ག་ལེན་ཐུབ་མ་སོང་། དགོངས་དག་ཞུ་ཡ་ཡིན། བྱས་ཙང་རྩོམ་སྒྱུར་ནང་ལ་ཅིག་Ethics in Translation་ཟེར་ཏེ་subject་ཟུར་དུ་ཡོད་རེད། སྤྱོད་ལམ་དགོས་ཡས་དེ། སྤྱོད་ལམ་ཡག་པོ་མེད་ན་ཨ་ནི་ག་རེ་བསྒྱུར་གི་ཡིན། བསྒྱུར་ཡས་དེ་ལ་བསྒྱུར་དུས་ཞེ་པོ་ཅིག་ད་ཁྱེད་རང་ཚོ་ལབ་ཡོད་རེད། བྱས་ཙང་བསྒྱུར་དུས་དེབ་ཅིག་བསྒྱུར་དགོས་ན་སུའི་ཆེད་དུ་བསྒྱུར་དགོས་ཡོད། སྤུ་གུ་ཆུང་ཆུང་ཆེད་དུ་རེད། མི་ཆེན་པོ་ཆེད་དུ་རེད། རེད་བ། ཨ་ནི་བསྒྱུར་ཡས་བསྟན་བཅོས་དེ་ཆོས་ཀྱི་བསྟན་བཅོས་རེད། རེད་བ། ག་རེ་རེད། དེ་ཚོ་ཚང་མ་ཧ་གོ་ནས་བསྒྱུར་དགོས་ཡོད་རེད་མ་གཏོགས་ཀྱི་དེ་ག་ཟེ་བསྒྱུར་ཡས་ཡོད་མ་རེད། རེད་བ། ཅིག་བསྒྱུར་ཡས་འདུག་ཟེར་འདི་ག་ཟེ་བསྒྱུར་ཡས་ཡོད་མ་རེད། དེ་བྱས་དུས་ཚོད་རིགས་ད་ཁྱེད་རང་ཚོ་སྦྱངས་ཡོད་རེད། རེད་དེ་ད་ཡིན་ན་གལ་ཆེ་ཤོས་འདི་འདི་རེད། ག་རེ་ཟེར་དགོས་རེད། བསྒྱུར་ཡས་ཡིན་ན་རེད། ག་རེ་ཡིན་ན་རེད། ནམ་རྒྱུན་དེབ་ཀློག་ཡས་ཡིན་ན་རེད། ག་རེ་ཡིན་ན་ད་ངས་ཁ་སང་བཤད་མ་བྱུང་ཡིན་ཙང་ཚིག་གཅིག་གཉིས་ཀྱིས་ཞུས་བཞག་པ་ཡིན་ན། དེབ་འདྲ་ཅིག་ཀློག་པ་ཡིན་ན་རེད། བསྒྱུར་ཡས་འདྲ་ཅིག་ཡིན་ན་རེད། ངས་ནམ་རྒྱུན་འདི་དཔེ་སྦྱར་གྱི་ཡོད། མེག་ལོ་གན་ཇི་སྐོར་ལ་ཏོག་ཙམ་ཤེས་དགོས་ཡོད་ན། དེ་ཤེས་སྟངས་གཉིས་ཡོད་རེད། གཅིག་དེ་ཡ་གི་རི་སྒང་ལ་ཕྱིན། ཏི་རུན་རི་སྒང་ལ་ཕྱིན། མེག་ལོ་གན་ཇི་ཁྲོམ་མཐོང་ས་ཅིག་ལ་ཕྱིན། ཐག་རིང་པོ་ནས་བལྟས་དང་། ད་ཁོ་ཨོ་བར་བིའུ་ཟེར་གི་འདུག་རོབ་རོབ་ཅིག་ཤར་གི་རེད། ཨ་ལས་མེག་ལོ་གན་ཇི་ཟེར་རི་རྡོག་རྡོག་ཅིག་ང་དེ་འདྲས་ཆགས་འདུག་བ་བསམ་པ་རེད་ཅིག་བློ་ལ་རྡོག་རྡོག་ཆགས་གི་རེད། ཡིན་ན་དེའི་གི་ཞིབ་ཚགས་ཌི་ཊེལ་དེ་ཤེས་ཀྱི་ཡོད་མ་རེད། ཌི་ཊེལ་ཤེས་ཆེད་དུ་མར་ཡོང་ནས་ནི་དེ་ཚོང་ཁང་སྲང་ལམ་བར་ལ་ཕྱིན་ནས་རེད་བ། ཨ་ནི་དེ་དུག་ལོག་ཉོ་ས་ག་བ་འདུག་ཤིང་ཏོག་ཉོ་ས་ག་བ་འདུག་ཚང་མ་ཧ་གོ་བ་བྱེད་དགོས་འདུག་བ། བྱེད་དགོས་འདུག་བ། འོ་དེ་ནང་བཞིན་དེབ་ཀློག་དུས་ཡང་དང་པོ་དེ་དཀར་ཆག་དེ་ཚོ་གཅིག་བལྟས། ཁ་ཡིག་དེ་གཅིག་བལྟས། ག་རེ་ཡིན་ས་རེད་རོབ་རོབ་ཅིག་ཧ་གོ་བ་བྱེད། ཨ་ནི་དེ་ནང་ཡིན་གཅིག་མིན་གཅིག་དང་པོ་ནས་གཞུག་བར་དུ་བང་བསྒྲིགས་ནས་ཀློག་དགོས་གལ་ཡོད་མ་རེད། སོ་སོ་སྔོན་ལ་ཁ་ཅིག་དེ་ནང་ནས་ད་ཅིག་ཅེབ་ཊར་ལེའུ་ག་རེ་ཅིག་ཡིན་མདོག་ཁ་མཐོང་གི་འདུག་ན་དེ་སྔོན་ལ་ཀློག་ནས་འགྲིག་གི་རེད། དེབ་ལ་ཀློག་སྟངས་མང་པོ་ཡོད་རེད། དེ་མ་གཏོགས་འགའ་ཤས་དེབ་ཅིག་ཁ་ཕྱེ་ན་དཔེ་དེ་ལེའུ་དང་པོ་ཀློག་གང་ཡང་མ་རག་གཉིས་པ་ཀློག་གང་ཡང་མ་རག་ད་དུང་ཨུ་ཚུགས་རྒྱབ་ཀློག་འདོད་ཡོད་ན་མི་དེ་ལྐུགས་པ་རེད་ཟེར་དགོས་རེད། ཁོ་དེབ་དེ་ཆ་ཚང་ཀློག་ན་གང་ཡང་རག་མ་རེད་ཟེར་དགོས་རེད། ཁོ་རྩོམ་པ་པོ་ཁོ་རང་འབྲི་མཁན་ཁོ་རང་ཡག་པོ་མེད་དུས་དེ་རག་གི་ཡོད་མ་རེད། ཁྱོད་ཚོ་དེབ་ཀློག་ནས་ཀློག་སྟངས་ཤེས་དགོས་ཀྱི་ཡོད་རེད། ཨ་ནི་བསྒྱུར་དུས་ད་ག་རང་རེད་བ། བསྒྱུར་དུས་ཁོ་ག་རེ་ཟེར་དགོས་རེད། ང་ཚོ་ད་ཚིག་སྒྱུར་དོན་སྒྱུར་སྒྲ་སྒྱུར་ཐད་སྒྱུར་རེད་བ། ཨ་ནི་ག་རེ་ཟེར་དགོས་རེད། Free translation རེད་བ། Meaning translation ཟེར་རོ། ད་literal translation ད་མང་པོ་ཞེ་པོ་ཅིག་ཡོད་བ། དེ་ཚོའི་རིགས་དེ་ཁོ་བསྒྱུར་དུས་དོན་དག་དེ་བསྒྱུར་ནས་ཕར་ཕྱོགས་མི་གིས་ཀློག་ཐུབ་ཡས་ཅིག་བཟོ་དགོས་རེད་མ་གཏོགས་ཀྱི། ཀློག་ཐུབ་ཡས་ཅིག་མ་བཟོས་ན་དེང་སང་དཀའ་ངལ་ཆེ་ཤོས་ག་རེ་ཟེར་ན་གཅིག་བསྒྱུར། བོད་ཡིག་སྒང་ལ་གཅིག་བསྒྱུར་ཡོད་ན་བོད་ཡིག་དེ་ཀློག་ཡོང་དུས་བོད་ཡིག་རེད་དེ་ཡོད་རེད་ད། བོད་ཡིག་ཏན་ཏན་རེད་དེ་ཡོད་རེད། ཡིག་གཟུགས་ཚང་མ་ཡོད་རེད་བ། ཕ་གི་ཀློག་དུས་དེ་འདི་རེད་ད། དཀོན་མཆོག་གསུམ་ལམ་ཁ་མེག་ལོ་གན་ཇི་ལམ་ཁ་འདྲ་བོ། རག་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 ཟེར་བརྡབ་དེ་ངས་ནི་ཤ་རིལ་འགྲོ་ཡས་ཡོད་མ་རེད་ད། དེ་བསྒྱུར་ཡག་པོ་མེད་པའི་རྟགས་རེད། རྩོམ་ལ་ད་ག་རང་རེད། རྩོམ་ལ་ང་ཚོ་འདི་ད་མཁས་དབང་སྐྱབས་རྗེ་འཛིན་མེད་རིན་པོ་ཆེ་གིས་གསུངས་མྱོང་། ཁང་པ་རེ་གཅིག་རྒྱབ་ཀྱི་ཡིན་ན་དེ་རྩིག་རྨང་དེ་རྡོ་རིལ་རིལ་བཞག་བཞག་ན་དེ་ཡོང་གི་མ་རེད་བ། ད་གྲུ་བཞི་ཚད་དང་ལྡན་པ་ཡག་པོ་བཞག་དགོས་རེད་བ། འོ་དེ་ནང་བཞིན་བདེ་པོ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཁོ་ཁྱེད་རང་བྲིས་ཀྱི་ཡོད་ན་འདྲ། བསྒྱུར་གྱི་ཡོད་ན་འདྲ། མི་ལ་སྐད་ཆ་བཤད་ཀྱི་ཡོད་ན་འདྲ། ཊེན་སི་ལེ་ཊར་གྱི་གལ་ཆེ་ཤོས་དེ་ག་རེ་ཟེར་ན། ངས་ABC of English, ABC of translation ལབ་ན་འགྲིག་གི་རེད། ཨེ་ཀུ་རེ་སི། དང་པོ་མ་ནོར་བ་ཅིག་བསྒྱུར་དགོས་རེད། དང་པོ་དེ་ABC། B, brevity། སྐད་ཆ་བཤད་ཀྱི་ཡོད་ན་འདྲ། བྲིས་ཀྱི་ཡོད་ན་བསྒྱུར་གྱི་ཡོད་ན་གང་ཐུབ་ཐུབ་བསྡུས་བསྡུས་བསྒྱུར་དགོས་རེད། ཡང་བསྡུས་བསྡུས་བསྒྱུར་ཟེར་དུས་གོ་ཡས་ཚོར་ཡས་མེད་མཁན་དེ་འདྲ་མ་ཡིན་པས། གསུམ་པ་དེ་ABC། C ཟེར་དུས་ཀི་ལེ་རི་ཊི། གསལ་པོ་ཆགས་ཐུབ་པའི་ཆེད། དེ་སྔོན་མ་ད་ང་མཚན་ཉིད་གྲྭ་ས་དེ་དུས་ངས་དེབ་ཅིག་ཀློག་པ་ཡིན། དེ་ནང་དེ་འདྲས་འདུག་མཇུག་མ་ད་ལྟ་ང་ཚོ་བོད་པའི་བསྟན་བཅོས་རྙིང་པ་རྙིང་པ་ཅིག་ཀློག་དུས་ད་ག་རང་འདུག་ཉུང་ངུ་རྣམ་གསལ་ཡང་དག་རྫོགས་ཟེར་འདུག་གཅིག་པ་གཅིག་རྐྱང་ཁོ་གཉིས། ཉུང་ངུ། དེ་ཁོ་ཅིག་གསལ་བཞག་རོགས་བྱེད། ཉུང་ཉུང་ཟེར་གི་འདུག་བ། ཉུང་ཉུང་། བྷི་རིབ་ཟེར་ད་གིན་ཕྱིན་སོང་ང་། རྣམ་གསལ་ཟེར་དུས་གསལ་པོ་སྐོར་ཀི་ལེ་རི་ཊི་ཕྱིན་སོང་ང་། ཡང་དག་པ་རྫོགས་ཟེར་དུས་ད་ ཨེ་ཀུ་རེ་སི་ཟེར་ན་རེད། དོན་ཆ་ཚང་ཡོད་རེད་གི་དེ་འདྲའི་དགོས་ཀྱི་འདུག་བ། ད་འདི་ངས་ཅིག་ལབ་སྙིང་བྲོ་སོང་ཁྱེད་རང་ཚོ། སྒྱུར་ཟེར་དུས་འཛིན་གྲྭ་ནང་གཅིག་པུ་དེའི་སྐད་ཆ་མ་རེད་བ། ཕྱི་ལོགས་འགྲོ་དུས་སྒྱུར་ཡས་ཡོང་གི་རེད་བ། མི་ལ་སྐད་ཆ་བཤད་ཡོང་གི་རེད་བ། དེ་དུས་གལ་ཆེ་ཤོས་ཅིག་སྒྱུར་ན་རེད། ག་རེ་ཡིན་ན་མི་སྤྱི་ཚོགས་ནང་གལ་ཆེ་ཤོས་ཅིག་ག་རེ་དགོས་འདུག་ཟེར་ན་ཉན་ཤེས་དགོས་འདུག་དང་པོ། ཨིན་ཇི་དང་བོད་ཡིག་ག་རེ་ན་སློབ་སྦྱོང་ཡག་པོ་ཡོད་ན་དང་པོ་ཡག་པོ་ཉན་ཤེས་དགོས་འདུག་ཉན་ནས་མེ་སེ་ཇི་དེ་ཀླད་པ་ནང་ལ་ཕྱིན། ཀླད་པས་ཀྱིས་ཏག་ཏག་ཧ་གོ་བ་བྱས་ནས་དེ་ནས་ཁ་ནས་མར་ཐོན་ནས་ལབ་ཀྱི་ཡོད་རེད་བ། དེ་བྱས་ང་ཚོ་མང་ཆེ་ཅིག་ཉན་ཤེས་ཀྱི་མི་འདུག་ཕར་བཤད་དེ་ཁོ་རང་ཨུ་ཚུགས་རྒྱབ་མ་ཉན་པ་བྱས་བཤད། རེད་བ། ཕར་ཕྱོགས་བཤད་ལོང་མེད་པ་ཡང་ཆོམ་ས་རེད། དེ་ནས་སོ་སོར་ཅི་ག་རག་མ་རེད། མང་ཙམ་ཉན་ན་མི་ག་རེ་བཤད་པ་དེ་ཚོ་ཤེས་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད། ད་ཁྱེད་རང་ཚོ་མི་ཚེ་ཁོ་རང་ལ་འགྱུར་བ་འགྲོ་གི་རེད། མི་སྐད་ཆ་བཤད་དུས་ཡག་པོ་བྱས་ཉན། ཨ་ནི་མགོ་ཚོས་མ་སོང་ན་མགོ་ཚོས་མ་སོང་སྐུ་མཁྱེན་ཡང་བསྐྱར་ལབ་དེ་ལབ། འཛིན་གྲྭ་ནང་གཅིག་པུ་མ་རེད་ད། ང་ཚོ་ལོ་གཞོན་པ་མང་པོ་ཞེ་པོ་ཅིག་ང་ཚོ་རྒན་པ་མཚམས་མཚམས་ཡོང་གི་རེད། ལོ་གཞོན་པ་མང་པོ་ཞེ་པོ་ཅིག་སྐད་ཆ་ཁྱོན་ནས་མ་ཉན་པ་བྱས་འོང་ཟེར་ལབ་འགྲོ་ཤག་དཔེར་ན་ང་སྤུན་ཀྱག་བུ་མོ་གཉིས་སྔོན་མ་སྙིང་རྗེ་གུང་སེང་སླེབས་སོང་། ཨ་ནི་ཁོ་གཉིས་ནང་བསྡད་བསྡད་དུས་ད་ཁོ་གཉིས་མིང་མ་ལབ་ན་སྐྱོན་མི་འདུག་ཟེར་བྱས་སླེབས་ནས། ཨ་ནི་ང་ལས་ཁུངས་འགྲོ་བ་ལ་མ་བསྡད་གློག་བིལ་སྤྲད་ཤོག་ཨ་ཟེར་ལབ་ཡིན། ཡ་ཡ་ལབ་སོང་། ག་པར་འགྲོ་དགོས་མི་འདུག་གཅིག་གིས་སྐད་ཆ་དྲིས་མི་འདུག་ད་ངས་མི་འདུག་བསམ་སོང་། དེ་ངས་ལབ་མེད། ཀྱག་ཀྱག་ཚ་བོ་རོགས་ང་ཡིག་ཚང་འགྲོ་ཤག་ཚུར་སླེབས་ནས་གློག་བིལ་སྤྲད་པས་ཟེར་ལབ་ཡིན། ག་པར་འགྲོ་དགོས་མིན་ཧ་གོ་མ་སོང་ལབ་པ་རེད། ད་དེ་དང་དེ་ལ་སོགས་པ་དཔེ་མཚོན་དཔེ་མང་པོ་ཡོད་རེད། དེ་བྱེད་དུས་ཡིན་གཅིག་མི་ཚེ་ནང་ལ་མཚམས་རེ་ནོར་འཁྲུལ་ཆེན་པོ་བཏང་གི་རེད་ད། ཡིན་གཅིག་མིན་གཅིག་ཡག་པོ་བྱས་ཉན། རེད་བ། མགོ་ཚོས་སོང་མ་སོང་ད་ཚུགས་མི་ཐུབ་ན་སྐད་ཆ་ཡག་པོ་དྲིས། ང་ཚོ་རྒན་པ་ཡིན་ན་མི་སོ་སོ་སྐད་ཆ་བཤད་སྟངས་མ་འགྲོ་ཡོད་དུས་མཚམས་མཚམས་ཁྱོན་ནས་མགོ་ཚོས་མི་འདུག་ཁ་སང་དེ་རིང་རང་ང་མི་ཁ་ཤས་ཐུག་སོང་ཙང་ནས་དེ་ག་རེ་ཡག་པོ་ལབ་ད་ཐེངས་མང་པོ་ལབ་དགོས་ཐུག་འདུག་དེ་ལབ་ན་ཡག་པོ་ཤེས་ཀྱི་འདུག་བ། འོ་དེ་བྱེད་དུས་ཁོ་རང་ཁོ་རང་གིས་དེ་འགྲིག་འདུག་ཡོད་བསམ་ལབ་ཀྱི་ཡོད་རེད། ང་ཚོ་གིས་དེ་ཡང་ཡག་པོ་གོ་གི་ཡོད་མ་རེད། དེ་འདྲ་བྱེད་དུས་དུས་ཚོད་ད་བསྒྱུར་ཡས་ཡིན་ན་འདྲ་མི་ལ་སྐད་ཆ་བཤད་ཡས་ཡིན་ན་ལས་དོན་ག་རེ་ཡིན་ན་དེ་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་བྱེད་དགོས་རེད། ཨ་ནི་ད་གིན་ངས་གོང་དུ་རོབ་ཞུས་ཚར་བ་རེད། ཁོ་སློབ་སྦྱོང་སྦྱང་བ་ལས་སྦྱང་ཡས་མང་བསྡད་དེ་ཡོད་རེད། ཨ་ནི་སློབ་སྦྱོང་སྦྱང་ཟེར་དུས་ཡིན་གཅིག་མིན་གཅིག་དེབ་ཀློག་ཡས་རྐྱང་རྐྱང་མ་རེད། རེད་བ། ཨམ་ཅོག་གཉིས་ཡོད་རེད། མིག་གཉིས་ཡོད་རེད། དེ་ག་རེ་བསྟན་དགོས་རེད་ཟེར་ན། སྣང་བ་དཔེ་རུ་ཤར་བ་ཡི། རྣལ་འབྱོར་དེ་ལ་གདམས་ངག་མང་ཟེར་གྱི་རེད། ནང་ཆོས་ནང་ལ་ཡིན་ན། ཕྱི་རྒྱལ་ནང་ལ་ཡིན་ན་Nature is an open book ཟེར་གྱི་རེད། Nature is an open book ཟེར་དུས་ཕྱི་ལོགས་ག་པར་འགྲོ་ན་དཔེར་ན་སངས་རྒྱས་བཅོམ་ལྡན་འདས་སྐབས་ལ་དེ་འདྲའི་དེབ་ཀློག་བསྡད་ཡོད་མ་རེད། ངས་བལྟས་ན། ཨེ་རི་སི་ཊོ་ཊལ་སྐབས་ལ་དེབ་ཀློག་བསྡད་དེ་འདྲ་ཡོད་མ་རེད། སོ་སོའི་ཀླད་པ་བསམ་བློ་དང་ནེ་ཅར་གྱི་འགྲོ་སྟངས་ག་འདྲས་འགྲོ་གི་འདུག་ཆར་པ་བཏང་དུས་ག་འདྲས་དེབ་ཅིག་ནང་འདི་འདྲས་ཞིག་ཡོད་རེད། ཁྱེད་རང་ཚོ་ཁ་ཤས་ཀྱིས་ཚན་རིག་པ་ཆགས་ཡས་དཔེ་ཁག་པོ་རེད་བསམ་གྱི་རེད། ཁག་པོ་མ་རེད་ཟེར་ལབ་རེད། དྲི་བ་བཏང་དགོས་རེད་ཟེར། ཆར་པ་འདུག་སེ་བརྒྱབ་ནས་ག་རེ་བྱས་ནས་བརྒྱབ་ཀྱི་ཡོད་རེད། དྲི་བ་འདི་བཏང་དང་ཁྱོད་རང་ཚན་རིག་ལམ་ཁར་འགྲོ་ས་རེད་ཟེར་ལབ་རེད། དངོས་གནས་རེད་འདུག་བ། དེ་འདྲས་བྱས་ནས་བསམ་བློ་བཏང་ནས་སྤྲིན་པ་ག་འདྲས་ཅིག་ཡོད་ན་ཨ་ནི་ཆར་པ་མ་བརྒྱབ་ཀྱི་ཡོད་རེད། གནས་སྟངས་ག་འདྲས་ཀྱི་ཐོག་ནས་ཡང་ཆར་པ་མ་ཡིན་པ་བྱས་ནས་སེར་ཁ་ཆགས་འགྲོ་གི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ཚོ་དྲི་བ་བཏང་ཨ་ནི་ལན་དེ་མ་ཤེས་ན་དེབ་ཀློག་ཡས་ཀྱི་འགོ་བཙུགས་ན་ཁྱེད་རང་ཚན་རིག་པའི་ལམ་ཁར་སླེབས་ཚར། ད་དེ་དཔེ་མཚོན་ཙམ་རེད། དེ་ནང་བཞིན་སློབ་སྦྱོང་གང་དང་གང་སྦྱང་གི་ཡིན་ན་དང་པོ་ཤེས་འདོད་དུ་དགོས་རེད། ཀུ་རེ་སི་ཊི། དེ་ག་རེ་ཡིན་ན་དེ་ག་རེ་ཡིན་ན་ཟེར་ལབ་ནས། ཨ་ནི་དེ་ག་རེ་ཡིན་ན་ཟེར་ལབ་ནས་ཨ་ནི་ལན་དེ་སླེབས་སླེབས་བར་དུ་རེད་བ། ང་དེ་ཚོགས་འདུ་ཤོར་ངས་ཡོང་ཐུབ་མི་འདུག་ལབ་ཡིན། ད་ལྟ་ཨུ་ཚུགས་རྒྱབ་དུས་དེ་རེད་ཕལ་ཆེར། ཨོ་འདུག་སེ་རེད། དེ་འདྲ་ཡིན་དུས་དེ་ཚོ་རིག་དུས་ད་ལྟ་ཁྱེད་རང་ཚོ་དགུང་ལོ་ཆུང་ཆུང་ཡིན་ཙང་ཡིན་གཅིག་མིན་གཅིག་དོ་སྣང་བྱས་ནས། ཨ་ནི་ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ངས་དེང་སང་ཅིག་ག་རེ་ལབ་བསྡད་ཡོད་ཟེར་ན། ང་ཚོ་ལས་དོན་ག་རེ་ཡིན་ན་ད་གིན་ངས་head, heart and hand ལབ་སོང་ང་། ལས་ཀ་ལག་ལེན་བསྟར་ཡས་དེ་ཡང་སྐྱོ་སི་སི་ཅིག་བྱས། ཨ་ནི་སློབ་སྦྱོང་དང་ག་རེ་སྦྱང་བ་ཡིན་ན། Jack of all trade, master of none ཟེར་ཞིག་འདུག་བ། བོད་སྐད་ལ་འདི་བསྒྱུར་ན་ཆབ་ཆབ་18ཟེར་དགོས་རེད། ཆ་རེ་ཆོ་རེ་རྐྱང་རྐྱང་ཅིག་ཤེས། ཁུངས་འཁྱོལ་བ་གཅིག་ཀྱང་མེད་པ་བྱས། དེ་ནས་ཨིན་ཇི་ཨེ་ཌི་ཊར་ཅིག་དགོས་ཟེར་ན་ད་རག་གི་མི་འདུག་རེད་བ། ཨ་ནི་ཧིན་དི་ཨེ་ཌི་ཊར་ཅིག་དགོས་ཟེར་ན་རག་གི་མ་རེད། དེ་མེད་པའི་ཀམ་པུ་ཊར་ཡིན་ན་ཀམ་པུ་ཊར་ཐོན་ཡིན་ཟེར་ན་ལག་འཁྱེར་འཁྱེར་ཡོང་མཁན་མང་པོ་ཡོད་རེད། སོཕ་ཊི་ཝེར་ཆ་ཚང་ཁོ་ཁུངས་འཁྱོལ་ནས་བཟོ་ཐུབ་མཁན་ཡོད་མ་རེད། ཧར་ཌི་ཝེར་ཆ་ཚང་ཁུངས་འཁྱོལ་ནས་བཟོ་ཐུབ་མཁན་ཡོད་མ་རེད། དཔེར་ན་དཔེ་མཚོན་འདྲ་ཅིག་ཞུས་ན་བོད་གཞུང་གི་ད་ལྟ་ཌི་ཇི་ཊལ་ལའི་བྷི་རེ་རི་ཟེར། གྲངས་འཛིན་དཔེ་མཛོད་ཟེར་གྱི་བཟོས་ནས་ད་དེ་ཤུགས་ཞེ་དྲག་རྒྱབ་ཀྱི་ཡོད་རེད། གྲངས་འཛིན་དཔེ་མཛོད་ཟེར་ཌི་ཇི་ཊལ་ལའི་བྷི་རེ་རི་ཟེར་དུས་དེ་ཊེག་ནི་ཤི་ཡན་མཁས་པ་ཡག་པོ་མང་པོ་དགོས་རེད་བ། ང་ཚོ་ལ་ཡོད་མ་རེད། མེད་དུས་དངུལ་ད་འབུམ་མང་པོ་ས་ཡ་མང་པོ་རེད་བ། རྒྱ་གར་ལག་པ་འགྲོ་གི་རེད། དཔེ་མཚོན་ཆུང་ཆུང་ཞུས་ན། དེ་ངས་འབོད་སྐུལ་བྱས་བྱུང་། ད་དེ་རིང་ད་ཐུག་ས་རེད་དེ་མཇུག་མ་འདི་ཚོ་རིགས་དེ་མི་སྔ་སོང་ས་ནས་ཡར་བསྒྲུགས་ནས་དུས་ཚོད་རིགས་ལ་སྦྱོང་བརྡར་སྤྲད་ནས་རེད་བ། ཐོག་མར་ཁོ་ཚོས་གཅིག་བཟོས་ན་དེ་མཇུག་ལ་ཡང་མེན་ཊེན་བྱེད་དགོས་རེད་བ། བྱེད་མཁན་མི་དགོས་ས་རེད་ཟེར་མཁན་དེ་འབྲེལ་ཡོད་ལས་བྱེད་ལ་དེ་བསམ་འཆར་ཕུལ་ཡིན་རེད་བ། བྱས་ཙང་དེ་ང་ཚོ་གནས་སྟངས་དེ་འདྲ་ཆགས་བསྡད་འདུག་བ། དེ་ཆགས་བསྡད་དུས་ཁྱེད་རང་ཚོ་གིས་ད་ལྟ་སྤྱིར་བཏང་ག་རེ་བལྟས་བལྟས་བལྟས་ཚང་མ་སྦྱངས་ན་འགྲིག་གི་རེད་དེ། དེའི་ནང་ནས་གཉིས་གསུམ་ཅིག་ཁྱེད་རང་ཡག་པོ་བཟོ་དགོས་རེད། བོད་ཡིག་ཡིན་ན་བོད་ཡིག་ད་སྣང་དག་མེད་ཟེར་གྱི་ལབ་ད་ཁྱེད་རང་ལས་ཀ་རག་ཡ་ངས་འགན་ལེན་ཐུབ། བོད་ཡིག་དཔེ་ཡག་པོ་ཡོད་རེད། བུ་མོ་དེ་ལབ་སོང་ན་ལས་ཀ་རག་ཡ་ངས་འགན་ལེན། ཨིན་ཇི་དེ་སྣང་དག་ཡོང་ནས་ད་བུ་མོ་དེ་དེབ་བྲིས་ཐུབ་ཀྱི་རེད། བསྒྱུར་ཐུབ་ཀྱི་རེད་ལབ་ན་ངས་ལས་ཀ་སྤྲད་འོང་། མི་འདུག་སྟེ་དྲང་པོ་བཤད་ན་དཔེ་ཁག་པོ་རེད་ཤག་ད་དེ་ནང་བཞིན་ལས་རིགས་ག་རེ་ཐོག་ལ་ཡིན་ན་རེད། འོ་དེ་ང་ཚོ་ཏོག་ཙམ་དོ་སྣང་མ་བྱས་ན། དེ་འདྲའི་སྒང་ལ་ཞེ་དྲག་རང་དཀའ་ལས་བརྒྱབ་མ་ཐུབ་བྱས་དོ་སྣང་མ་བྱས་བྱས་ཨ་ནི་སྣང་བ་སྐྱིད་པོ་བྱས་ལ་དཔེ་དགའ་པོ་འདུག་བ། བོད་པ་ཡར་འཆམ་མར་འཆམ་བྱེད་ཡས་དང་ད་དེ་ནི་གླིང་ག་བཏང་ཡས་དང་སྤྲོ་སྐྱིད་བཏང་ཡས་ད་དེ་འགྲིག་གི་རེད། དེ་ད་དགོས་དགོས་རེད། དེ་ཡིན་ན་མི་ཚེ་ཁོ་རང་མང་ཆེ་དེ་འདྲའི་སྒང་ལ་ཤུགས་ཆེ་བཏང་བཞག་ན། ཨ་ནི་དོན་དག་དངོས་གནས་ཡོང་གི་མ་རེད་བ། ཐར་པ་ཐམས་ཅད་མཁྱེན་པ་དང་སྐྱེ་བ་ཕྱི་མ་ཕན་ཡས་དང་ཕར་བཞག་ནས་ཚེ་འདི་ལ་ལས་ཀ་མ་རག་འགྲོ་དེ་ངས་རྐྱང་རྐྱང་བྱས། དྲང་པོ་བཤད་ན། དེ་འདྲ་ཡིན་དུས་ངས་དེང་སང་ད་ཁ་སང་ཉེ་ཆར་ང་དེ་མེ་ཡོ་ཏི་ཟུར་དུ་ས་ཆ་མང་པོ་ཞིག་རེད། དེ་ཚོ་ལ་ངས་ལབ་ཡིན། མི་རབས་རྒན་པ་གི་ལས་འགན་དེ་ག་རེ་རེད་ཟེར་ན། མི་རབས་གཞོན་པ་དེ་ཚོ་དཔལ་འབྱོར་གྱི་ཐོག་དེ་ཡིན་ན་ཚགས་ཚུད་པོ་ཡོད་མཁན་ཅིག་ཤེས་ཡོན་གྱི་ཐོག་ནས་ཡིན་ན་རང་རྐྱ་འཕེར་བ་ཡོད་མཁན་ཅིག་གང་ལྟར་མི་རིགས་གཞན་གྱིས་ཐུབ་ཚོད་བཏང་ས་དང་རེ་བ་མཐོང་ཆུང་བྱེད་ས་མ་འགྲོ་མཁན་གྱི་མི་རིགས་ཅིག་བཟོ་དགོས་འདུག་དེ་ང་ཚོ་ལས་འགན་རེད། པ་ཕ་ཨ་མ་ཡིན་ན་སྤུ་གུ་དེ་བཟོ་ཡ་དེ་ཕ་མ་ཨ་མའི་ལས་འགན་རེད། པ་ཕ་ཨ་མ་མེད་ན་ཡང་མི་རྒན་པ་དང་། ད་ང་ཚོ་བཟོ་རོགས་ཡིན་ན་པ་ཕ་ཨ་མ་རེད་དེ་ང་ཚོ་ལ་ལས་འགན་ཡོད་རེད། ང་ཚོ་ལས་འགན་གཙོ་བོ་དེ་རེད། ད་དེ་འདྲས་མ་བྱས་བྱས་སྐད་ཆ་སྟོང་པ་རྐྱང་རྐྱང་བཤད། ཐར་པ་ཐམས་ཅད་མཁྱེན་པ། དེ་ནས་བོད་རང་བཙན་ཟེར་རོགས་བྱས། བོད་རང་བཙན་དགོས་ན་གོམ་པ་དེ་ནས་རྒྱག་དགོས་རེད་བ། ཐར་པ་ཐམས་ཅད་མཁྱེན་པ་ཐོབ་དགོས་ན་གོམ་པ་ད་ལྟ་རྒྱག་དགོས་རེད་བ། དེ་བརྒྱབ་ནས་རང་རྐྱ་འཕེར་བ། མིའི་ཆོས་ལུགས་ལེགས་ཅིག་ན་ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ལབ་རེད། སྐྱབས་མགོན་རིན་པོ་ཆེ་གིས་འཇིག་རྟེན་མི་ཆོས་ལབ་ཡས་དེ་རྒྱུ་མཚན་དེ་དེ་རེད་བ། དེ་དཔེ་ཆ་རྙིང་པ་ནང་ད་ག་རང་འདུག་བ། དང་པོ་འཇིག་རྟེན་མི་ཆོས་མཐོང་ཡས་ཐོས་ཡས་ཡོད་མཁན་ལས་ཀ་དེ་ཧྲག་ཏག་ཏག་བྱས་ན་དེ་ནས་དམ་པའི་ལྷ་ཆོས་བྱས་ནས་ལྷ་ཡུལ་འགྲོ་ཡས་ཐག་རིང་པོ་མ་རེད་ཟེར་འདུག་བ། ད་ང་ཚོ་ཁ་ཕྱི་ཁོ་ལོག་རེད། ཁ་ནས་ཐར་པ་ཐམས་ཅད་མཁྱེན་པ་མ་གྱུར་སེམས་ཅན་ཐམས་ཅད་ལབ། ཨ་ནི་ང་ཚོ་འཇོག་ལངས་ཡས་དེ་འདྲ་ཡོད་བ། སྙིང་རྗེ་མ་གྱུར་སེམས་ཅན་ཐམས་ཅད་གྲི་བཙུགས་གྲི་བཙུགས་ལབ་རེད་ཟེར་དེ་འདྲ་ཡོད་རེད། དངོས་གནས་ཉེན་ཁ་འདུག་བ་དེ། འོ་དེ་བྱེད་དུས་དུས་ཚོད་རིང་དེ་ང་ཚོ་སྔོན་ལ་ག་རེ་ཟེར་དགོས་རེད། རྐང་པ་གཉིས་དེ་ས་ལ་ཚུགས་ན་དེ་རྗེས་ལ་ད་ལྟ་ཁོ་ཚོ་གཞས་འཁྲབ་གི་རེད་ཟེར་ག་ག་འདྲས་འཁྲབ་གི་འདུག་རྐང་པ་གཉིས་ས་ལ་བཙུགས་ནས་ནི་ལག་པ་དང་གཡུག་མགོ་གཡུག་ཅིག་གཞས་འཁྲབ་ཐུབ་གི་རེད་མ་གཏོགས་ནི་རྐང་པ་གཉིས་ས་ལ་མ་བཙུགས་ན་མགོ་དང་ལག་པ་གཡུག་ད་རིག་གི་རེད་བ། ད་ལྟ་ང་ཚོ་དེ་འདྲས་ཅིག་རེད་ཤག་རྐང་པ་གཉིས་ས་ལ་མ་བཙུགས་ན་གཅིག་བྱེད་ཀྱི་གཉིས་བྱེད་ཀྱི། འོ་དེ་འདྲས་རེད་ཅེས་ཞུ་སྙིང་བྲོས་སོང་། དེ་དུས་ཚུགས་ལ་བཞག་ཨ་ནི་ང་དུས་ཚོད་མང་པོ་བཀག་གི་བསྡད་ན་ཁྱེད་རང་ཚོ་དགའ་སྟོན་འདི་ངས་བར་ཆད་བྱས་ན་ཡག་པོ་མི་འདུག་ཨ། བྱས་ཙང་མཐའ་སྡོམ་འདི་ད་ལྟ་ཁ་ནམ་རྒྱུན་ང་ཚོ་ཟླ་བ་3་གྱི་ཟབ་སྦྱོང་འདི་སྐོར་ལ་དགེ་རྒན་ཚོ་ལ་ཅིག་སྤྲད་ཀྱི་ཡོད་བསམ་སོང་། ལེགས་སྐྱེས་འདྲ་བོ་ཞིག་ག་མེད་པ་བཟོས་རེད་པས། ཨ་ལེ། ད་བ་ཇེཊ་མེད་ན་ཁག་རེད་མ་གཏོགས་འདི་ཚོ་ཡང་འདི་སྔོན་མ་ང་ཚོ་འདི་འདྲ་རེ་བྱས་འདུག་ད་ཁྱད་པར་ཞེ་དྲག་མི་འདུག་འོ་དེ་ཅིག་བྱས། ད་ཡིན་ན་ང་ལ་རག་ཡས་ཟེར་གི་མེད་ད། ང་ལ་རག་ཡས་ཡོད་མ་རེད། ངས་ལབ་ཡོད་མ་རེད། འོ་དེ་འདྲས་རེད། དེ་ཅིག་བྱས། ཨ་ནི་རྣམ་པ་ཚོས་ཀྱི་ད་ལྟ་ཟབ་སྦྱོང་ཡོང་མཁན་ཚོས་ཀྱི་ཧུར་ཐག་པ་ཐག་བཅངས་ཤག་ཨ་ནི་ཕན་ཚུན་འབྲེལ་བ་མུ་མཐུད་ནས་ཉར། ཡང་འདི་བ་ཡོང་ང་ཚོ་ད་ངོ་ཤེས་པ་རེད་བ། ཡང་རྗེས་མ་ལོ་ཁ་ཤས་རྗེས་ལ་ཅིག་ངོ་ཤེས་ཀྱི་མེད་མདོག་མདོག་འདྲ་བོ་བྱེད་ཀྱི་མ་རེད། ཕན་ཚུན་ལ་ཡོང་འདི་བ་སྐད་ཆ་དྲིས། ཁྱེད་རང་ཚོ་དགེ་རྒན་ཚོ་འདི་བ་ཡོད་རེད་རེད་བ། སློབ་སྦྱོང་སྦྱང་། མཐུན་རྐྱེན་ཨོ་ཙི་ཡག་པོ་ཡོད་རེད། དེབ་ཀློག་ཡས་དང་དེ་ཚོ་མཐུན་རྐྱེན་ཡག་པོ་ཡོད་རེད། དེ་འདྲས་གནང་རེད་བ། ཨ་ནི་ད་ལྟ་ཟླ་བ་3་གྱི་ཟབ་སྦྱོང་དང་ཟབ་ཁྲིད་གནང་མཁན་རྒན་ལགས་ཚོ་གིས་ནམ་རྒྱུན་ནས་ག་རེ་ཡིན་ན་དཔེ་དེ་ཧུར་ཐག་པར་ཐག་ད་སོ་སོ་མ་ཤེས་ན་མ་ཤེས་པ་རེད་བ། ཤེས་པ་དེ་ཧུར་ཐག་པར་ཐག་བྱེད་ཀྱི་ཡོད། ད་ང་ཚང་མ་རྒྱུས་ཡོད་རེད། བྱེད་དུས་ཨ་ནི་ཨོ་ཙི་བྱུང་ཡོད་པའི་རེ་བ་ཡོད། ཨ་ནི་ང་ཚོ་དེ་རིང་གྲུབ་འབྲས་འདྲ་ག་རེ་ཅིག་མཐོང་བ་ཡིན་ན་དེ་སྐྱབས་མགོན་རིན་པོ་ཆེ་ད་གོ་དོན་ང་ཚོ་དེ་བྱེད་ཤེས་པ་ཡིན་ཙང་ཁོང་གི་སྐུ་ཚེ་ཡུན་དུ་བརྟན་ཡས་དང་བོད་པའི་བདེན་མཐའ་གསལ། ཨ་ནི་དཔེ་མཛོད་ཀྱི་ལས་གཞི་ག་རེ་ཡིན་ན་དེ་ཚགས་ཚུད་པོ་ཡོང་ཡས་དེ་འདྲས་ལ་ཨ་ནི་ཐུགས་སྨོན་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། དགེ་བཤེས་ལགས་ནས་དོན་སྙིང་ལྡན་པའི་བཀའ་སློབ་ཞིག་གནང་བ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། ད་དེ་ནས་བོད་ཀྱི་དཔེ་མཛོད་ཁང་གི་དྲུང་གཞོན་བསྟན་འཛིན་བླ་མ་ལགས་ནས་ཨ་ནི་ཚིགས་བཅད་ཞིག་གསུངས་བྱས་ཕེབས་བསུ་གནང་རོགས་གནང་ཞུ་ཡས་ཡིན། ད་ང་ལ་ཡང་ཅིག་སྐད་ཆ་སྙན་པོ་དེ་འདྲ་བཤད་ཀྱི་མེད། ཡིན་ནའི་ད་འཛིན་སྐྱོང་གི་ལས་ཀའི་གཞི་བཟུང་བྱས། ད་ལས་གཞི་ག་རེ་ཡིན་ནའི་དེ་ཡག་པོ་ཞིག་འགྲུབ་པའི་ཁ་ཐུག་ལ་ཡ་དེ་མཉམ་དུ་ཕྱག་རོགས་གནང་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཞེས་ཞུ་གི་འདུག་དེ་འདུག་སེ་ཞུ་གི་ཡིན། གཙོ་བོ་དེ་ད་ལྟ་ང་ཚོ་གི་ད་ལྟ་སྔོན་དུ་དགེ་བཤེས་ལགས་དང་ང་ཚོ་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོའི་ལས་གཞི་འདི་གང་གའི་གི་འགྲོ་སོང་དང་དེ་གའི་གང་ག་ཆོས་རིག་ལས་ཁུངས་ནང་ནས་གནང་བ་རེད། ད་ལོའི་ལོ་དེ་ད་ག་ནང་ཁོ་རང་ཚོ་དེ་ནས་གནང་བ་རེད། བྱས་ཙང་ཆོས་རིག་ལས་ཁུངས་ལ་ཡ་ཐུགས་རྗེ་གནང་ཞེས་ཅིག་ཞུ་ཡ་ཡིན། གང་ཕྱག་ཞིག་ད་ག་ན། དེ་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ད་ལྟ་ ང་ཚོའི་ལས་བྱེད་ཚོ་ལ་ཅིག་ཕྱག་རྟགས་དང་དེ་འདྲ་ག་གེ་མི་འདུག་ཟེར། གཙོ་བོ་ག་ཡིན་ཟེར་ན་ད་ལྟའི་གི་ད་རིང་གི་ལས་གཞི་འདིའི་ནང་ལོགས་ལ་འགྲོ་སོང་བཏང་ཡ་དེ་གའི་གང་ག་ཆོས་རིག་ལས་ཁུངས་ཁོ་རང་ཚོས་མ་དངུལ་རང་ནས་བཏང་གི་ཡིན། ཁོ་རང་ཚོ་ནམ་རྒྱུན་གྱི་དེ་རོགས་རམ་མང་པོ་བྱས་ནས་རག་གི་ཡོད་ས་རེད། དེ་རག་མ་སོང་། ཡིན་ནའི་གི་ད་ལས་གཞི་འདི་གལ་ཆེན་པོ་ཅིག་བརྩིས་བྱས་དེ་འདི་མུ་མཐུད་ནས་འགྲོ་ཡ་ཆེད་དུ་ཁོ་རང་ཚོས་གི་མ་དངུལ་རང་ནས་བཏང་གི་ཡིན་གསུངས་པ་རེད་པ། བྱས་ཙང་ད་ད་ལྟའི་དེ་ང་ཚོ་ཏོག་ཙམ་ཅིག་གི་འགྲོ་སོང་བཏང་ཡ་དེ་ཏོག་ཙམ་དཀོན་པ་འདྲ་ཅིག་ཡོད་རེད། ཡིན་ནའི་གི་ད་ང་ཚོས་གི་གཙོ་བོ་དེ་ལས་གཞི་འདི་འགྲོ་ཡ་ཆེད་དུ་ད་འདི་ནང་ལ་ཡ་མཐུན་རྐྱེན་སྦྱར་དགོས་ཡ་དེ་གི་དེ་གང་གང་ཡག་ཡག་དེ་སྦྱར་ཡ་གི་ཐབས་ཤེས་ཞུས་ཡོད། ད་འདི་མིན་པ་ད་ད་ལྟ་གི་ལས་གཞི་འདི་འདྲ་ཅིག་ཡ་དེ་གནང་པའི་ཁ་ཐུག་ལ་རྒན་ལགས་ཚོ་མང་པོ་ཅིག་ལ་ཡ་ད་ནམ་རྒྱུན་གྱི་ཁོ་རང་ཚོ་ཕྱག་ལས་མིན་པའི་འདི་གང་སྣོན་པའི་ད་ད་ལྟ་གི་འགྱུར་གྱི་དང་དེ་འདྲའི་ནང་ལ་ཡ་ཕྱག་ལས་གནང་དགོས་འཁེལ་གྱི་ཡོད་རེད། བྱས་ཙང་འདི་གའི་གང་ག་ཁོ་རང་ཚོ་གི་ཡ་ཟུར་ནས་ཡ་ཁོ་རང་ཚོ་རང་གི་སེམས་ཤུགས་བྱས་ཕྱག་ལས་གནང་གི་ཡོད་དུས་ཁོ་རང་ཚོ་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཟེར་ཅིག་ཞུ་ཡིན། Then I'll specially thank Margaret for teaching English this year. དེ་ནས་ངས་ནམ་རྒྱུན་ཞུས་པ་ནང་བཞིན་རེད། ད་ང་ཚོ་དེ་ང་ཚོས་ཀྱི་དེ་འདྲ་ཅིག་གྲ་སྒྲིག་ག་རེ་བྱས་ནས་མ་བྱས་ནས་དེ་ལ་ཡ་མཉམ་ཞུགས་གནང་མཁན་མེད་པ་ཡིན་ན། ཞོ་ཡ་གཅིག་དེ་མེད་པ་འདྲ་བོ་ཅིག་རེད། བྱས་ཙང་ད་ནམ་རྒྱུན་ནང་བཞིན་དཔེ་མང་པོ་མི་25 30་དེ་འདྲ་ད་མི་འདུག་སྟེ། ད་རེས་དེ་ལ་ཡ་ད་ཕུན་སུམ་ཚོགས་པའི་མི་བདུན་ཅིག་ཏག་ཏག་དེ་གས་དེ་ཉི་མའི་རྟག་པར་མཚམས་མཚམས་ཡོད་མཚམས་མཚམས་མེད་དེ་འདྲ་མེད་པ་ཏག་ཏག་འཛིན་གྲྭ་ལ་ཕེབས་མཁན་རྐྱང་རྐྱང་ཅིག་དང་སོ་སོ་སློབ་སྦྱོང་ལ་ཡ་བརྩོན་འགྲུས་ཡོད་པ་ཅིག་བདུན་ཕེབས་ཤག་བྱས་ཙང་ཁོ་རང་ཚོ་དེ་གས་དེ་ལས་ཐུགས་རྗེ་གནང་ཞེས་ཞུ་ཡིན། དེ་ནི་ད་ལྟའི་ང་ཚོའི་གི་ད་ལྟ་འགྱུར་གྱི་ཟབ་སྦྱོང་འདི་བྱས། འདི་ནང་བཞིན་གྱི་ད་ལྟའི་ལོ་མཇུག་མ་དེ་ལ་ཡིན་ནའི་གི་འགྱུར་གྱི་ཟབ་སྦྱོང་འདི་རང་འཇགས་ཡོད་པ་རེད། ད་ལྟ་ཆོས་རིག་ལས་ཁུངས་ནས་ཞལ་བཞེས་གནང་ཚར་བ་རེད། འདི་གཅིག་ཞུ་འདོད་བྱུང་རོ། དེ་ནས་ད་ད་ལྟ་ང་ཚོས་ལས་ཀ་དེ་འདྲ་ཅིག་བྱས་དེ་གའི་མང་ཆེ་སོ་སོས་ང་ཚོ་དཔེ་མཛོད་ཀྱི་ཕྱག་ལས་གནང་སྟངས་ད་ལྟ་ཁ་ཤས་མ་ངེས་པ་ད་དེ་འདྲ་བསམ་བཏང་པ་ཡིན་ན། ད་སྡེ་ཚན་སོ་སོ་གི་ཕྱག་ལས་ཅིག་གནང་གི་ཡོད་རེད། ད་ད་ལྟ་ང་ཚོ་འགྱུར་གྱི་འདི་འདྲ་བོ་བྱས་ན་ད་ང་ཚོ་དཔེ་མཛོད་ཀྱི་རྩོམ་སྒྱུར་སྡེ་ཚན་གྱི་ཡང་འགོ་ཁྲིད་བྱས་ཕྱག་ལས་གནང་གི་ཡོད་དུས་རྩོམ་སྒྱུར་སྡེ་ཚན་གྱི་ད་རྒན་ལགས་དང་གཙོ་བོ་རྒན་ཡེ་ཤེས་ལགས་བཅས་ཚང་མ་ལོ་ལ་ཡང་ཐུགས་རྗེ་གནང་ཞེས་ཞུ་གི་ཡིན། དེ་ནི་ནམ་རྒྱུན་གྱི་ང་ཚོའི་དེ་འདྲའི་འཛོམས་ཚོགས་མཐའ་དག་ག་རེ་བྱས་པ་ཡིན་ན་དེ་གའི་གང་ག་ལ་ཡང་ང་ཚོའི་གི་སྒྲ་འཇུག་སྡེ་ཚན་གྱི་ཕྱག་རོགས་གནང་དང་གནང་བཞིན་པ་རེད། བྱས་ཙང་ཁོ་རང་ཚོ་དེ་གའི་དེ་ལ་ཐུགས་རྗེ་གནང་ཞེས་ཞུ་ཆོག་ཅིག་ད་མཐའ་མ་དེ་ལ་ཡ་ད་ལྟ་ད་ང་ཚོ་དེ་ལས་གཞི་དང་མཉམ་དུ་ཡ་དེ་ད་ག་དགའ་དགའ་སྤྲོ་སྤྲོ་བྱས་རོལ་དབྱངས་ཚོགས་པའི་གི་ཡ་ག་དུས་ཡིན་ནའི་གཞས་སྣ་དང་དེ་འདྲ་མང་པོ་ཞིག་བཏང་གནང་གི་ཡོད་རེད། བྱས་ཙང་ད་རིང་དེ་ལས་ཁོ་རང་ཚོ་གྲ་སྒྲིག་གནང་ཡོད་ས་རེད། བྱས་ཙང་ཁོ་རང་ཚོ་གང་ག་ལས་ད་རིང་དེ་ཡ་བཀྲ་ཤིས་པའི་ཐོག་ནས་འགྲུབ་པའི་ཆེད་དུ་ཁོ་རང་ཚོ་གི་ཕྱག་འདི་གནང་པ་དེ་ལ་ཡ་ཁོ་རང་ཚོ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དྲུང་ཆེ་བསྟན་འཛིན་ལྷ་དབང་ལགས་ནས་ཐུགས་རྗེ་གསུང་བཤད་གནང་བ་ལ་ཐུགས་རྗེ་གནང་། ད་དེ་ནས་ང་ཚོའི་མཛད་རིམ་དེ་མཉམ་སློབ་ཕྲུག་དང་མཉམ་དུ་སྐུ་པར་ཞིག་མཉམ་དུ་པར་ཞིག་སྒྲོན་ཡིན་ལགས།